Okay, ཨ་ནི་ཚང་མ་ལ་ད་ག་ལ་ར། Welcome back to my channel. ད་དེ་རིང་ང་ཁྲིས་མཱས་ཁ་ཅིག་བརྙན་ཐུང་ཐུང་ཐུང་ཅིག་ག་རེ་མགྱོགས་མགྱོགས་བཟོས་བཞག་ཡིན། ད་ཚོད་ད་ཆུང་ཆུང་རེ་ཅིག་ལྟ་ཡ་རེད། ང་རང་ཚོ་ནང་མི་གཅིག་པུ་རེད། ཁ་ཅིག་ང་ཚོ་ཚང་མ་ནང་མི་ཚང་མ་ཆམ་པ་བརྒྱབ་སྟེ་ད་ནི་ཕྱི་ལོགས་སྙིང་རྗེ་ཁོང་ཚོ་རོགས་པ་ཚོ་སྐད་བཏང་ཡ་མི་འདུག་ཆམ་པ་བརྒྱབ་དུས་ཡང་ཡག་པོ་མི་འདུག་ཚང་མ་ལས་ཀ་འགྲོ་བ་ར་ད་ནི་དུས་ཚོད་ལ། འོ་འདི་བྱས་ནས་ནི་ང་རང་ཚོ་ནང་མི་གཅིག་པུ་བཏང་ཡ་རེད་ད་ལྟའི་དུས་ཚོད་ལ། ཡང་རྗེས་མ་ཆམ་པ་དྲག་ཚར་ནས་ཡང་རོགས་པ་ཚོ་སྐད་བཏང་ང་རང་ཚོ་ཡང་བཀོད་ནས་ཡག་པོ་ཅིག་རྩོམ་ཡ་ཡིན། ད་ད་ལྟའི་དུས་ཚོད་ལ་ང་རང་ཚོ་ནང་མི་གཅིག་པོ་རེད། ཨ་མ་ངའི་སྤུན་ཀྱག་བུ་མོ་ནི། རང་ཌྲེས་འདི་སྐྱེ་ཆེ་མདོག་ཁ་ཞུ་མཐོང་འདི་སྐྱེ་ཡི་ཤི་ག་ཌྲེས་འདི་ཆེ་མདོག་ཁ་ཞུ་མཐོང་གི་འདུག་ཞུ་ཞུ་ཡོད་ཆེན་པོ་འདུག་ཁྱེད་རང་ཚོ་བསྟན་དགོས་ར། ང་ཚོ་ག་བ་ལ་བར་བི་ཀིའུ་སྤྲད་ཡ་མེད་ད། ཨ་ད་ང་ཚོ་ཨ་མ་དང་སྐྱེ་སི་ཁོ་གཉིས་ད་སབ་ཇི་དང་ད་ཤ་ཚོ་ཤ་ད་དང་པོ་གཏུབ་ཚར་རེད། སབ་ཇི་ཚོ་ད་གཏུབ་བསྡད་ཤག་ཁོ་གཉིས་གྲ་སྒྲིག་བྱེད་བསྡད་ཤག་ངས་ཁྱེད་རང་ཚོ་བསྟན་དགོས་ཁོ་ཚོ་གཉིས་ག་རེ་བྱེད་འདུག Okay guys. ད་དེ་ང་ཚོ་ཆུ་ཡང་སྙིང་རྗེ་དེ་ཆམ་པ་བརྒྱབ་ད་ད་ཁོ་ད་ཡར་ལངས་ཚར་ཟེར་རེད་དེ། ཨ་ཆེ་ཡ། ལོ་རྒྱས་ཤ་མ། སྙིང་རྗེ་ནུ་ཁོ་ཚོ་གོ་དེ་ཞུ་ཧུང་ཧུང་ཡིན་ནི་ཅི། ང་ཚོ་ཚང་མ་འདི་འདྲ་ཆམ་པ་བརྒྱབ་བསྡད་ཡོད་རེད་དེ་ཆུ་ཡང་ནས་འགོ་བཙུགས། དེ་ཨ་མ་བུ་དེ་ཆམ་པ་བརྒྱབ་བསྡད་རེད་ཚང་མ། ང་ཚོ་ཁོ་ནའུ་དཔེ་མང་པོ་ག་ཡོད་འདུག་སྔས་མགོ་ཅིག་ཞོག་འདི་འདྲ་ལ་མ་ཐུམ་ཅིག་གོ་ཨ། འདི་ཨ་མ་ཁོ་གཉིས་དེ་སབ་ཇི་དེ་ཀེབ་སི་ཀམ་ཤ་ཟ། ཛུ་ཀི་ནི། ཨ་ནི་དེ་ཀེབ་སི་ཀམ་རེད་སི་པན་རེད་དེ། དེ། སི་པན་ལྗང་གུ་དེ་ཆ་ཟ། ཨ་ནི་ཙོང་དམར་པོ་དེ་ཆ་ཟ། མ་ཤུ་རུམ་ཆ་ཟ། དེ། ཅག་དེ་ང་ཚོ་དེ་བ་ནིང་སི་ན་ཉོ་ས་དོ། ཨ་ནི་བ་ནིང་སི་ན་ཉོས་ཡིན། ང་ཚོ་བ་ནིང་སི་ཉོས་རེད་ཨ་ནི་དེ། དེ་ཨ་མ་ཁོང་ཚོ་དེ་དཔེ་མང་པོ་ཉོས་ཡོད་ཤག་ཡག་པོ་འདུག་ད་དེ་རྗེས་མ་བེད་སྤྱོད་བཀྲུས་ར་བེད་སྤྱོད་དེ་གོ་ནི་གོ་ནི་རི་ཡུ་སི་བྱས་ད་དེ་ཚོ། ཤིང་འདི་ཚོ་ན་ལམ་སེང་གཡུག་ཡ་ར་ཡང་དེ་རིང་ཟ་དེ་གཡུག་ཡ་ར་ད་རྗེས་མ་བེད་སྤྱོད་ཡ་མ་ར་ཨ་ནི་ལྕགས་འདི་ཚོ་ནི་ཡག་པོ་ད་ཉར་དེ་བཀྲུས། ཨ་ནི་གཙང་མ་གཙང་མ་ཉར་ན་ཡག་པོ་ད། ཨོ་ཁེ། ངས་ང་ཚོ་སྐྲག་གི་ར་ཨ་ནི་ངས་ཁྱེད་རང་ཚོ་བསྟན་གི་བསྟན་གི་བྱེད། ང་ཚོ་མ་སི་ཊར་ཤེབ་དེ། ཨ་མ་ག་ཚོད། སི་ན་མོན་ཚོ་གཏུབ་དེ་བཞག་ནི་དེ་ཚ་ཚ་འདུག་ལ་ཡིན། སོ་སི་སོ་སོ་སི། དེ་ཨ་མ་སོ་སི་ཡིན་ཟེར་རེད། དེ། སི་ཀུ་རུ་སོ། ཨུ་ཞིམ་མདོག་བཟོས་ཏེ་ད་མོ་ཡིན། ཨོ། ད་ཀྲུག་ཀྲུག་ཅིག་བཏང་ཞིག་ད་ང་ཅིག་ལྟ་སྙིང་བྲོ་སི་ད་ཞིག་ཡིན་ད་ཧོ། སི་ཁི་བ་མཉམ་དུ་ག་རེ་བྱེད་དུས་བྱེད་རེད་ས་སོ་སི། སོ་སི་སོ་ཡ། ཨོ་ཞིམ་མདོག་བཟོས་བཞག་མོ། སི་སི་མི་སི། ནུ་དེ་མེ་ལ་ད་ཆ། ཨོ་ཁེ། ཡ་ཡ་ཨོ་ཁེ་ད་ང་ཚོ་དེ་ཚོ་ཐབ་དེ་ཚོ་གྲ་སྒྲིག་བྱས་བྱས་ཡིན་དེ་འདྲ་ནི། ཨོ་ཁེ། བསྟན་གོ་བྱས་དེ་ནི་ག་རེ་བྱེད་མེད། ཨ་མ། སོ་སི་དེ་ཚོ་ཞིམ་པོ་ཆགས་ཤག་སོ་སི་དཔེ་ཞིམ་པོ་ཆགས་ཤག་ད་ན་ད་རུང་དེ་ཚོ་རེད། སི་སི་མི་སི་དེ་བླུག་དགོས་རེད། ང་ཚོ་དེ་ཁམ་བུ། ཁམ་བུ་ཡ། ཡ། ཁམ་བུ་ཡ། སེ་འབྲུ། ཨ་ཅུ་ཡུ་སེ་འབྲུ་རེ་ཡག་ཤོས་ཤ་མ་ཆོག་རང་ཁོ་གཉིས་འགྲོ་ཡ་མ་ར་ཕྱི་ལོ། ཨེ་དེ་ང་ཚོའི་ཕོ་གསར་གཉིས་དེ་དེ་ལས་ཀ་སྤྲད་བཤད་ཚེ་ཆམ་པ་བརྒྱབ་ནས་ཕྱི་དྲོ་ལ་ལས་ཀ་ག་སྤྲད་ཡོད། ལྕགས་དང་ལྕགས་ཚང་མ། ཨ་ལས་ལྕགས་ཚོར་དེ། ལྕགས་རྒྱག་ཡོད་རེད་ལོ་ཨ་ཏི་བེ་ཞུ་དང་། ཨོ། དེ་ཐབ་ཁ་ཅིག་དེ་ཤ་སྐྲག་ས་དེ་ལྕགས་དེ་རེད་དེ་ཁོ་གཉིས་བཀྲུས་དེ་རྩྭ་རྒྱབ་དེ་ས། རྩྭ་རྒྱབ་དེ་ཤི་ལམ་པས། ད་བེ་ཅི་མ་ནི་ཨོ་ཤི་ལམ་པས། ཨོ་ཁེ། དོན་དེ་ན། ལས་ཡག་པོ་བྱེད་ལ་སྙིང་རྗེ། ཨ་རོ་སྙིང་རྗེ། དོན་དེ་ན་ནི་ཡ། ལས་འཇོན་པོ་ཡོད་རེད་ཅེས་དེ་གཉིས་ཡིན་ཤེས། ཡག་པོ་བྱོས་ཤོག་རྩྭ་ཡག་པོ་དར། དེ་གཉིས་མེད་ད་ར་ཇུ་དེ་ད་ར་ཇུ། ར་ཇུ་དེ་གཉིས། ར་ཇུ་ར་ཇུ་དེ་གཉིས། ཅུ་ཀྲུ་ཨ་ཆ་སི་གི་ཨ་ཆ་སི་ག་རེ་གཙང་མ་བཟོས་ན། ཨ་ཆ་སི་སཱབ་ཀར་ལོ། ཨ་ཆ་སི་སཱབ་ཀར་ཨོ་ཁེ། 5 रुपए। 1 घंटा में 5 रुपए दे देगा मैंने। ཨོ་ཁེ། ཧ། ཞག་རྩི། ག་རེ་འདུག་ཟླ་ཉིན་ལོའི་ཞག་རྩི། ཟླ་ཉིན་ལོའི་ཞག་རྩི། ཟླ་ཉིན་ལོའི་བ་བེ། ཡ་ཅི་ཡ་ཇིབ་ད། ད་ཁོ་གཉིས་དེ་ཕྱི་ལོགས་ལ་དེ་ཚོ་བཀྲུས་དེ་ད་ཉི་མ་དངོས་གནས་ཚོགས་པའི་ལས་ཤིག་ཤི། ང་ཚོ་ག་བྱེད་ལོག་ག་ག་འདྲ་བྱེད་ལོག་ག་ཉི་མ་ཚོགས་པའི་ད། ང་ཚོ་ཕ་ཡི་གི་དེ་ཚོ་གང་གི་སྟེང་བ་རང་། སྤང་འདི་ག་ན་སྐྲག་ཡ་མ་རེད། དེ་སེ་འབྲུ་གཅིན་པ་བཏང་ནི་ཤི། སྤང་འདི་ག་ན་སྐྲག་ཡ་མ་རེད། ཉི་མ་ཡོད་ཡོད་ཚོགས་འདུག་དེ་སེ་འབྲུ་ཁམ་བུ་དེ་ཉལ་དེ་ད། སེ་འབྲུ་བེ་ཙི་མ་ཙི་དེ་ཤིང་ཅི་མ་ར། ནི་འདི་ལ་སྐྲག་མ་རེད། ཡོད་ཚོགས་ཚོགས་འདུག་གོ་ན་ས་རེད། སོ་ང་ཚོ་ག་བ་སྐྲག་ལ་གོ། ང་ཚོ་འདི་ལ་སྐྲག་ཡོད་དེ། འདི་ལ་ཐོག་ཕུག་ཡོད་རེད་གང་ལ་དེ། ཐོག་ཕུག་ད། ཨ་ནི་ཉི་མ་ཞེ་དྲག་སླེབས་ཀྱི་མ་རེད། ཚ་བ་ད་འདུག་དེ་ཉི་མ་སླེབས་ཀྱི་མ་རེད་ཡང་དེ་ཡག་པོ་མ་རེད་ཡང་གོ་དེ་ཚོ་ན་ཡི་མ་ར། ལ། ཨ་ནི་ང་ཚོ་བར་བི་ཀིའུ་འགྲོ་ས་ཐབས་དེ་རེད་དེ། རྒྱབ་ལོགས་ནས་འདི་འདུག་ཨ། ལས། དེ་བ་པི་ཀེ་བཀྲ་ས་དེ་རེད་ང་ཚོ། ཨ་འདི་ར་སེང་གེ་ཁོ་གཉིས་ལྕགས་ཀྱི་སྤྲུལ་དང་དེ་དེ་ར་འདྲ་ཟེར་ག་རེ་རེད་འདྲ་རིང་པོ་ར་པོ་དང་གི་ར། སྐམ་གོ་མ་རེད་དང་པོ། ཨ་ད་ང་ཚོའི་ཕྱི་ལོགས་དེ་མེ་ཏོག་བཏབ་ས་དེ་འདི་བཟོས་རེད་ལེ། འདི་སྙིང་རྗེ་བཟོས་རེད་ནི། ཨོ་ཟེར་ར་ཤིང་དེ་འདྲ་སྐྱོར་སྐྱོར་བྱས། ཨ་མས་མེ་ཏོག་བཏབ་ཀྱི་རེད་བྱས་དེ་ནི་ཡ། ང་ཚོ་སི་པན་དེ་ཡོད་ནས་མེད་ནས་སི་པན་ལྗང་གུ། ཐུག་དེ། དེ། སི་པན་ལྗང་གུ་དཔེ་ཡག་པོ་སྐྱེ་གི་འདུག་བྱས་དེ་དེ་ད། ང་ཚོ་དེ། ཨ་ནེ་གི་ཆུ་ཡང་དཔེ་ཡག་པོ་ལྟ་ཡི་རེད་ལེ། ཉ། ཨ་ཁུ། ཨ་ཁུ། ཨ་མ་སྙིང་རྗེ་དུག་ལོག་ཅིག་ཁ་ལ་འཛུལ་རོགས་ཞུ་དང་མ། དེ་ཁོ་གཉིས་དེ་རིང་མེ་ཆིང་གྱོན་ཡོད་རེད་ལེ། དུག་ལོག་གཅིག་པ་གཅིག་རྐྱང་དེ་ད། Dark green དང་light green། ཡ། Light green. ཐུགས་རྗེ་ཆེ་ཡ། ཨ་མ། ཨ་མ། ཁ་ཏིང་གི། ཨ་ནི་ཌེ་རེ་སི་ཏིང་གི་ཡ། ཨ་མ། ཨ་ཙི་དེ། རྡོ་སོལ། དེ་གི་མི་ཏང་རེད་བྱས་ཏེ་རྡོ་སོལ་དེ། སོ་ལ་ནག་པོ། སོ་ལ་ནག་པོ་ར་དེ། ཆ་ཁོ་ཆ་ཁོ་དེ། སོ་ལ་ནག་པོ། མི་ཏང་ཡ་ང་ཚོ། རེ་ཌི་ཁ་རེ། ཡང་མ་ཡི་འོག་ལ་ཤིང་བླུགས་ས་ནི་སྒང་ལ་ཆ་ཁོ་དེ་སོ་ལ་ནག་པོ་དེ་བླུགས་ས། མེ་ཡག་པོ་འབར་གི་རེད། ཨ་མ་ལག་པ་ཅིག་བསྟན་དང་ག་འདྲ་ཆགས་འདུག་ལྟ་ཡིན། མགྱོགས་བསྟན་དང་། ཝའོ། འདི་ག་རེ། འདི་ཙག་སྒྲ་དང་ཤིང་མཉམ་དུ་ཡོད་རེད་ཡོད་རེད། ཨོ། ཙག་སྒྲ་དང་ཤིང་མཉམ་དུ། ཁྱེད་མཐོང་མ་མྱོང་ད་འདི་འདྲ་པོ་འདུག་རེད། གོ་ནས་ཅི་ལོ་རེད། ཙག་སྒྲ་དང་ཤིང་མཉམ་དུ་རེད་ཟ། ད་དེ་དཀར་པོ་ལྷག་མ་དེ་ག་བ་ཡོད། དེ་གཅིག་ལོ། དེ་སྒང་ན་ཙག་སྒྲ་ཁ་ཅིག་དེ་དང་འོག་ལ་ཤིང་རེད་ཤག་ཙག་སྒྲ་དང་ཤིང་། ཨོ་མེ་འབར་རེད། ཤིང་མགོ་ལ་ཙག་སྒྲ། ད་ཁོ་འབར་དེ་རེད་མེ། འབར་དེ་རེད་ཤ་མ། ག་བ་ལུས་ས་དེ། དེ་རུ་ཤ་དེ་རུ་དེ་རུ། ཉག་ཆ་ད་དེ་དོ་དེ་པ་རུ་བཟོས་ས་དོ་ར། གོ་ནས་ཅི་གོ་ཡ། དེ་ཙག་སྒྲ་ཅིག་འདུག་ཨ། དེ་ཤིང་ག་ཅིག་དེ་ཁེམ་པིང་ལ་འགྲོ་དེ་ཡག་པོ་ཡོད་ས་རེད་བྱས། ཤིང་ཚལ་འགྲོ་མ་དགོས་ཆུ་ལམ་སེང་ལམ་སེང་པར་ཡེ། That's good. ཨ་དེ་ངེད་དེ། འདི་རེད་དེ་དེ་དེ། སྤང་རྐང་24དང་། བ་ནིན་སི་ལ་འདུག་ལེ། འདི་དཔེ་ཡག་པོ་འདུག་ལེ། མེ་ལམ་སེང་ལེན་གྱི་འདུག་ལམ་སེང་འབར་གྱི་འདུག་ཙག་སྒྲ་ཤིང་། ད་དེ་མེ་བཏང་བཞག་རེད་ནི་དེ། དེ་ཁོག་ལ་ཏི་ཙི་ཚིག་དགོས་རེད་ཁོ། དེ་ཆུ་ཚོད་བཀག་ཡོད་རེད། ཀ་བ་བཀག་དགོས་རེད་ཚ་བོ། ཕམ་ཀིན། ང་ཆུ་ཡང་ན་ཕམ་ཀིན་ནས་བ་ནི་ངས་ཕམ་ཀིན་བཙོས་ཤོག་ཡ་ང་དེ་འདྲ། ང་འདི་མེ་ཤི་བཟོས་ར་ནི་ཁོ་ར་སྤྲད་འོ་སོང་ཁ་ལ་ཅི། ངས་བྱུང་ངས་བྱུང་ངས་བྱུང་། འདི་ཨ་ཅག་གི་ཕོན་ཅིག་སླེབས་འདུག་ར། Oh, hi. ཨ་མ། Merry Christmas. Merry Christmas. ག་བྱེད་ཀྱི་ཡོད། ཨ་ཅག་ད་ཆུ་ཡང་ན་ཕམ་ཀིན་ཅིག་བཟོ་འདོད་ཡོད། ཡག་པོ་བཟོས་ཏེ་ད་རང་ཚོ་དེ། ངས་ཟ་ངེས་ཡོད་པ། ཁེབ་སི་ཁེམ་ལོ་རེད། གླང་ཤ་ར་ཤ་ཕག་ཤ་ཡོད་རེད་ཆེན་སབ་ཅི་འདུག་ཡོད་རེད་ཆེ། ཁོ་ཚོ་གསུམ་དེ་ལས་བྱེད་དེ་དེ་ལས་བྱེད་ཀྱིན་འགྲོ་ཉུང་གྲོ་ཏོག་ཅི་ཡོད་རེད་དེ་དེ་ཇི་ལྟར་ཟེར་ད། ཤ་མང་པོ་རྒྱོས་མར་བསྟན་ད། དེ་ད་ཡ་ལྕགས་པོར་ད། ཤ་རྐྱང་རྐྱང་གི་ཤ་ར་ཡ་ཁོ་ཡ་གྲུང་པོར་ད། འཛིན་མ་འཛིན་ཆེ་ཉིན་ཀྱ། भाई भाई साहब, 50 रुपए भाई। 50 रुपए बस। ང་ཐབ་ཚང་གི་གི། ཚར་རེད། Finally, final འདི་ཚར། ཚར་རེད། ཇི་ལྟར་བཀྲ་ཡ་གཅིག་པོ་རེད་དེ་འདྲ། དེ་སྟོང་པ་ཆགས་ས་ཧ་ཡང་ཚང་མ། ང་ཚོ་ཕམ་ཀིན་ག་དེ། ཨོ་ཡ་ད་ཕམ་ཀིན་ག་ཚོད་འདྲ་ཆགས་ཤིང་སྙིང་རྗེ་དོ། ང་ཚོ་ཕམ་ཀིན་ཚོས་ཆགས་ཤག་དོ་དོ། ཕམ་ཀིན་ཚོས་ཤག་དེ། ཨ་ཅི་རྐང་པ་ཨ་མ་ཨ་ཅི། ཨ་ཅི་ཚ་བ་ཚ་རེད་ཤ་མ། ཧ། ང་ཚོ་ཕམ་ཀིན་ཚོས་ཤག་དེ། ནི། ཉམ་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 ཉམ། ཉམ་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 ཉམ། ཞིམ་པོ་ད། ཧ། ཕ་གི་ཞིམ་པོ་ད་མ། ཧ། ཡོ། འདི་མ་བཏབ་ན་ད་ལག་པ་ཡི། འདི་གང་ཚ་གང་འདི་ལག་པ་ཕྱིས་ད། ད་ཚང་མ་ནས་འདི་བཟོས་ས་ཞིག་གོ། ཁོ་རང་འདི་ལོར་ད་མི་འདུག་མི་འདུག་རྫོགས་སོ་ལ་ནི་ཁོ་འདི་ཧ་གོ་རེ་ཤེས་ནི་ཞེ་པ་སྐད་ཀྱི་དེ། རྫོགས་ཤེས་བསྟན་ཤེས། རྫོགས། ཧེ། རྫོགས། རྫོགས། མི་འདུག་ས་ས་ས་མ། མི་འདུག་མི་འདུག་ཆུ་སྤྲད་ལ་བསྟན་ཤེས། ཆུ། དེ། ཆུ་བཏུང་གི་རེད་ཤེས་བསྟན་ཤེས་གི། ཡ། ལག་པ་ཤོར་སོང་ལག་པ་ཤོར་སོང་། ཡ་ཞིམ་པ་ལ། ཨ་ཅི། བསྟན་འཛིན་ཆོས་དབྱངས། ད་ཀ་ཀུ་ཤི་ཀ་ལི་ཆེ་བུ་ཇིན་ཆོས་དབྱངས། པ་པ། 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 ཆ་མོ། ཆ་ད་དེ་དེ་དེ། པ་པ་ཆ་མོ། དེ་དེ་དེ། པ་པ་ཆ་མོ། ཆོས་དབྱངས་དང་ཨ་མ་དེ་དེ་ཤི། ཕུ་བོ་སྒྲོལ་མ་དང་ཆོས་དབྱངས་དེ་དེ་ཤི། ཆོས་དབྱངས། བསྟན་འཛིན་ཆོས་དབྱངས། དེ་མེད། ངོ་དེ་ཡག་པོ་ཆགས་ད་ད་ང་ཚོ་སྐྲ་ཡི་ལས་བྱས་རེད་དེ་འདྲ། ཨ་མ་ཉི་མ་ཨེ་འདྲ་ཚོགས་སོགས་འདུག་གི་ང་ཚོ་དེ་ལ་སྐྲ་ཡི་སྟབས་ཡག་ཤག་ཨ། ཞུ་ལ། ཡ་མི། སོ་སི་དཔེ་བྲོ་ཞིམ་པོ་འདུག་ཅག་ང་ཨ་མ་ག་ཅིག་ཌི་པིང་སོ་སི་བཟོས་ཡོད་རེད། འོ་དེ་ཉིན་དུ་ཟ་ན་དཔེ་ཞིམ་པོ་ཟེར་རྒྱུ་རྒྱུ་ད། ཞིམ་མདོག་དང་། ཚུ་གོ། ཚུ་ས། ཞིམ་མདོག་ས་སྐྱེ། ཨ་མ་སོ་སི་འདི་དཔེ་ཞིམ་པོ་ཡོད། རྒྱབ་ལོགས་དེ་བི་ཌིའོ་རྒྱག་མཁན་ཁ་ཅིག་ཤོར་ཏེ། རྒྱབ་ལོགས་བི་ཌིའོ་རྒྱག་མཁན་ཁ་ཅིག་ནས་ཞིམ་ཅན་གྱི་ཅིག་བྱ་ར། ཤ་ལ་སོ་སི་ཨེན་སྦང་ནས་དེ། ཞེ་དྲག་མ་ཤོར། ཀོན་ཀྱང་འདི་ཀོན། ང་ཚོ་ཟས་ལ་ལོ་100་འགོར་རེད་ར། ཟ་ཡ་ལ་ག་ཚོད་འགོར་རེད། སྐར་མ་2། སྐར་མ་2། ད་ད་དེ་ཟས་ཅིག་ཉལ་དེ་ཉིན་རེ་ཡོད་རེད། ད་དང་པོ་ལ་ད་འདི་སུ་སུ་བྱུས་ད། སྐར་མ་2། སྐར་མ་2་འགྲོ་མ་རེད་ད། ཨེ་ཆེ་ཡ། ཨ་མ། ཨ་ཅི། ཡ་ལ་ལེ། ཧེ་ལོ། དེ་འདྲ། དེ་རིང་ཁ་ཅིག་ཤ་ཞིམ་ལུས་ཞིམ་སོ། ཤ་དཔེ་ཞིམ་པོ་འདུག་ཤ་དཔེ་ཞིམ་པོ་འདུག་དཔེ་ཡག་པོ་བཟོས་ཤག་ཡིན་ནའི་ང་གཉིད་ཞུ་ཞུ་ཞུ་བར་ཤ་ཁ་ཤས་བརླག་ཤག་དེ་ད་ག་ཞིག་ལབ་དགོས། དེ་ཉིད་ཁོ་ཚོ་ལ་དེ། ངའི་ནང་མི་ཚང་མ་ལ་གིཕ་ཉོས་ཡོད་རེད། དེ། དེ་ཚོ་ཅི་ཡོད་ལ་གིཕ། ད་ག་ཚོད་རྒྱན་འགྲོ་རེད་ད་ལོ་ཡང་ཆུ་མོ་འགྲོ་རྒྱན་ཡོད་མ་རེད། ང་རང་གཉིས་ལ་ཞེ་དྲག་ཡོད་མ་རེད། ཨེ་ཞེ་གེ་ཡོད་ན་ནང་ར་ན། ཨ་ནི་ཌོ་ནེ་ཤན་རྒྱག་ནས། ཨ་ཅེ་མ་ཅི། ད་འདི་ག་ཆེ་ར་ག་འདི་ཁྱི་མ་ར་ངན་འདྲ་བྱས་ཡོད་ར། དེ། ཁོང་གི་དང་པོ་ཡོང་ཡོང་ནས་ངའི་ཡུལ་བ་རང་ཅིག་ཨེ་འདྲ་རྒྱག་བྱས་རེད། ཨེ་འདྲ་བྱས་བྱས་རེད་དེ། ཨེ་འདྲ་བྱས། སུ་ག་རེ་གོ་ལེ་ནམ་བར། ཨེ་འདྲ་བྱས་བྱས་རེད། ཚང་རྒྱག་མ་ནམ་བར་ག་རེ་གོ་ལེ། ནམ་བར་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། ང་བཞི་པ་རེད། བོག་བཞི་ཡོད་རེད། དང་པོ་གསུམ་པ་བཞི་པ། སོ་སོ་ག་རེ་དམ་ཡ་དམ་ཡ་རེད། སོ་སོ་ལས་རེད་ད་ཁ་ཆེ་མ་ད། ཁྱོད་ད་ག་རེ་གོ། ང་དམ་གཉིས་པ། དམ་གཉིས་པ་གོ་ས། ངོ་ག་རེ་གོ། ང་ནམ་བར་དྲུག་ཤོས་གོ། ཨོ་ཁེ། ད་འདྲ་ནི། ད་དང་པོ་ཨ་ར་ཀུན་སྐྱོ་ལེན་པ་ཨ་ར་ཀུན་སྐྱོ་ཨོ་པན་ཤིས། ཨོ་ཁེ། ཡིན་པ་ཡག་པོ་ཡོད་ད་འདི་ན་ལོ། ཁ་ཤས་ལ་བག་ར་རོ་ཁྱི་གིར་ད། ཁ་ཤས་ལ་ཡག་པོ་ཡོད་རེད། ད་ཅི་ཅོག་མི་ལུང་ད་འདོད་ད། འདི་མོ་མོ་གི་རེད། འདི་ཆོས་དབྱངས་གི་རེད། ཡི་གོ་སེ་བོ། Wow. འདི་ཞག་པས་ཡོད་ས། No, there's no ཞག་པས, man. I think there's a toothbrush. I reckon it's a toothbrush. ངས་ལ་ཚང་མ་ལོག་ཡོད་རེད། ནམ་བར་དམ་ལ་ས་དེ། I wanna change to this one. ད་ཅོ་ད། ཅོ་ད་ད་སྐད་ཅིག་རེད་ད། ད་མི་གཅིག་ལ་རླུང་རྟ་ཡོད་རེད། ཅོ་ཅོ་ད་ག་ཅིག་ཕོན་སྐད་ཅིག་ཡིན་མ་ར་ཡི་གོ་སོ་བེད་སྤྱོད་ས་མ་ར་ད་ད་བེད་སྤྱོད་ད་ཕོན་བེད་སྤྱོད་ད། ད་མི་གཅིག་ལ་ཡོད་ཡག་པོ་རེད། ཝའོ་སྐད་ཅིག་ག་རེ། Wow, that's the one I got from my KK. No, brother. ད་མི་གཅིག་རླུང་རྟ་ཡོད་རེད་གང་ད། ད་ཅོ་ད་རེད། This looks good. Yeah. Yeah. What is good? མི་འདུག་ Sour Patch. ནི་ཅི་ལ་མ་ཤོད་རོགས་ག་ནས་སོང་ལ་དེ་ང་། ད་ཨ་མ་ར་ཡིན་ཨ་མ་ར་ཡིན་ས་ཤེས་མ་ཆོས་ཡང་ར་ཡིན་ས། ད་ཨ་མ་ར་ཤ་ཨ་མ་ཁ་པེ། ཡ། ད་པུར་མ་ད་ཆོས་ཡང་ར་ཡིན་ས་ད་ཆོས་ཡང་ར་ཡིན་ས། ཆོས་འདི་ཁ་ཆེ་ད། ཆོས་འདི་ཁ་ཆེ་ཨ་མ་ཁ་ཆེ་གོ། མ་ཤི་ནི་པ་བ་མ་ཉམ་ཐག་ནས་དེ་རེད་མ་ཤི། ད་ག་སེ་ས་རེད་སུ་ཆེན་པོ་ཅིག་ཉམ་ཐག་ཡིན་ཤོག There's no music. This is lollipop. ཕལ་ཆེར་ཆོས་ལ་མ་རེད་ཟེར་ད་དེ། ཕལ་ཆེར་གི་ཕལ་ཆེར། ཁྱོད་ཁ་ཤི་ཁྱོད་ཚོ་པེ་ཤ་ནང་ལོགས་ཡོད་ཁྱོད་ཕྱི་ལོགས་ཡོད་པའི་པེ་ཤ་འགྲོ་མང་བ། ཆོས་ལ་ཕལ་ཆེར་གིཕ་ཀར་དེ་ད་ཟེར་ཡ་དགོས། གིཕ་ཀར་འོར་མི་འདུག་ཨ་ནི་གིཕ་ཀར་འོར་མི་འདུག་ཝའི། ཨ་ཡོད་རེད་གཅིག་ལ་ཡོད་རེད། གིཕ་ཀར་འོར་མི་འདུག་ཨ་ཡག་པོ་མ་ད། གིཕ་ཀར་འོར་མི་འདུག་Prank that, prank that, prank that. Bro. ང་གཉིས་ངའི་རྩ་སྐམ་རེད། Oh my God, ཅོ་ད། You serious? ཨ་ནི་ནི་པེ་ནི་ཤ་རེ་སོང་སྟེ་རེ་འདི་ཀོ་ཀོ་ལེ་སོང་། ཁ་པོ་སེ་སེ། འདི་ནང་ལ་ཁ་ཆེ་རུ་མོ་ཏོ་འདི་ནང་ལ་ཆུང་ཆུང་ཡོད་རེད། འདི་ནང་ཆུང་ར་མི་འདུག་ད། ཨ་ཁ་པོ་ལ་ཆུང་ར་མི་འདུག་ད། འདི་ནང་ལ་ནི་ཆེ་བ་རེད་རེད། འདི་ནང་ཆུང་ཆུང་ཡོད་རེད། ཁ་པོ་སེ་སེ། འདི་ནང་གཞན་པ་ཅིག་ཡོད་རེད་ད། ང་ཚོ་གཉིས་ཚང་མ་དང་དངོས་གནས་རེད་ད། འདི་ནང་ལ་གཞན་པ་ཅིག་ཡོད་རེད། འདི་ཤོག་ལ་འདི་ཤོག་ལ། ཅོ་ད་བ་ཀ་ཅི་ཕེར་ནི། ཅོ་ད་ཕིང་ནི་ཅོ། ང་ཆོ་མོ་ལ་ངའི་བུ་ངའི་བུ་བུ་མོ་ལ་ཤ། མོ་ཏོ་ཚུ་མ་ལ་ངའི་ཀ་ཅི་ཇེ་ནི་རུ་ཀུ་སུ་ནི་ཅི། Guys, ད་དེ་རིང་ང་ཚོ་བརྙན་ཐུང་འདི་ད་རང་མཚམས་བཞག་ཡིན། ཨ་ནི་ག་ར་བརྙན་ཐུང་ད་ག་ར་རིང་པོ་འདྲ་གས་བཟོས་མེད། ཁྲིས་མ་སི་ཁ་ཞེ་དྲག་ཞེ་དྲག་བྱས་མིན་ད། ད་ཨ་ཚོ་ཐུང་ཐུང་ཅིག་བཟོས་བཞག་ཡིན། ཚང་མ་ལ་ག་ལ་ད་བརྙན་ཐུང་ད་ལྟའི་བརྙན་ཐུང་དེ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ད་ག་ལ་ང་ལ་ད་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གནང་རོགས་བྱེད། ཨ་ནི་ག་ལ་དེ་གལ་སྲིད་རང་ཚོ་ངའི་ཁ་ཅིག་ཡུ་ཊུབ་ཆེ་ནལ་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ཚང་མ་ལ། ཨ་ནི་ད་ད་ག་རང་ཡིན། ཨ་ནི་ང་ཚོ་རྗེས་མའི་ཁ་ཅིག་བརྙན་ཐུང་ནང་ཡང་མགྱོགས་པོ་མཇལ་ཡོང་། ཨ་ནི་ཚང་མ་ལ་ལ། See you guys. Bye bye. ད་ང་སྤུ་གུ་ལ་འོ་མ་སྤྲད། འོ་མ་སྤྲད་སོང་། སྤུ་གུ་ལ་འོ་མ་སྤྲད། ཨ་ནི་སྤུ་གུ་ཉལ་འགྲོ་ཡིན། ཟུམ་ཅག་གནང་གོ་ཚང་མ་ལ་ལ། Bye bye.